ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པོ་ངས་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་བསམ་པ་ད་ཨ་མི་རི་ཀ་ནང་ལོགས་ལ་ལྷག་པར་དུ་ད་ལྟ་གཞུང་འཛིན་ཚོགས་པ་ཌོ་ནལ་ཊམ་ཕི་ཁོ་རང་ཚོ་གི་ཤོག་ཐོག་ད་ལྟ་སྲིད་དོན་ཚོགས་པ་འདི་སྤྱི་མཐུན་ཚོགས་པ་ལོ་ཡ་འདི་རེད་བ། འདིའི་ནང་ལོགས་ལ་ད་དམིགས་བསལ་གྱི་ཆི་ཟེར་གི་རེད་ཅིག་རྙོག་དྲ་འདྲ་ཅིག་དང་ལྷག་པར་དུ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་དང་མཉམ་དུ་རྩོད་གཞི་རྙོག་གླེང་ཆེན་པོ་འདྲ་ཅིག་ཡོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་གོང་ཞུས་ཏང་ཨ་མི་རི་ཀ་ནང་ལོགས་ལ་ད་དམིགས་བསལ་གྱི་རྩོད་རྙོག་འདྲ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་རྩོད་རྙོག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་ཨ་མི་རི་ཀ་གི་ཆི་ཟེར་གི་རེད་ཁོ་གཞུང་འཛིན་ཚོགས་པ་སྤྱི་མཐུན་ཚོགས་པ་འདི་རེད་ནོ་ལས་མ་རེད། དེ་ཡིན་ཙམ་པ་ད་དེའི་གི་དམིགས་བསལ་གྱི་ད་ཆི་ཟེར་གི་རེད་ཁོ་ཅིག་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་ཅིག་ད་རྩ་དགོངས་ཞུ་རྒྱུ་ཡིན་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་གཙོ་བོ་གྲོས་ཚོགས་གོང་འོག་གཉིས་ནང་ལོགས་ཀྱི་ཆི་ཟེར་གི་རེད་ཁོ་ཅིག House of Representative ལོ་ཡ་འདིའི་ནང་ལོགས་ནས་དམིགས་བསལ་གྱི་འཐུས་མི་ཡིན་པ་ཨ་མི་རི་ཀ་གི་གྲོས་ཚོགས་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་ཨ་ནི་མོ་རང་གི་མིང་ལ་འདི་ལབ་འདུག Marjorie Taylor Greene ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཨ་ནི་མོ་རང་ཡིན་ན་ད་ལྟ་ཨ་མི་རི་ཀ་ནང་ལོགས་ནས་ཆི་ཟེར་གི་རེད་ཁོ་ཅིག་སྲོལ་རྒྱུན་གྱི་ལྟ་བ་ཟེར་ན་རེད། ཡང་ན་རྙིང་ཞེན་རིང་ལུགས་ཀྱི་ལྟ་བ་ཧ་ཅང་ཤུགས་ཆེན་པོ་ཡོད་ཟེར་གི་རེད་བ། Right wing ལོ་ཡ། ད་དེ་ཡིན་པ་ཅིག་བཤད་གི་འདུག་དེ་མོ་རང་ད་ལྟ་སྐུ་ཚབ་བྱེད་ཀྱི་དེ་འདྲ་ཡིན་ན་ཨ་མི་རི་ཀ་གི་མངའ་སྡེ་ཇོར་ཇི་ཡ་ལོ་ཡ་ཅིག་འདུག་བ། དེའི་གི་མོ་རང་ད་འཐུས་མི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་གི་གནས་ཚུལ་འདུག་ཨ་ནི་ད་མོ་ད་ད་རེས་ཀྱི་རྩ་དགོངས་ཞུ་རྒྱུ་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཡོང་རྒྱུ་བསྡད་པའི་གི་2026ཕྱི་ཟླ་དང་པོའི་གི་ཚེས་པ་5ཉིན་མོ་དེ་ལ་ཨ་ནི་ཅིག་མོ་རང་ཆི་ཟེར་གི་རེད་ཁོ་རྩ་དགོངས་དངོས་སུ་ཞུ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་སྤེལ་ཡོད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་མོ་སུ་རེད་འདི་རྩ་དགོངས་ཞུས་ན་ཅིག་དེ་འདྲ་གི་གནས་ཚུལ་ཛ་དྲག་ཆགས་དགོས་རྒྱུ་དང་ཅིག་ཨ་མི་རི་ཀ་གི་ད་ལྟ་གཞུང་འཛིན་ཚོགས་པ་ནང་ལ་རྙོག་གླེང་ཆགས་རྒྱུ་ལྷག་པར་དུ་ཌོ་ནལ་ཊམ་ཕི་དང་མཉམ་དུ་ལས་འགལ་ཟླ་ཅིག་ཆགས་ཡོད་ཟེར་རྒྱུ་རེད་བ། ད་དེ་དང་འབྲེལ་བ་ཆེན་པོ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་མོ་སུ་རེད་ཟེར་རྒྱུ་རེད་བ། མོ་འདྲ་ཡིན་ན་ཨ་ནི་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ལོ་51ཡིན་པ་བྱས། ཨ་ནི་ཨ་མི་རི་ཀ་གི་ད་ལྟ་གི་གྲོས་ཚོགས་དང་དེ་ཚོ་གི་ཐོག་ལས་རེད། ཁོ་རང་ཚོ་གི་འཛིན་སྐྱོང་དང་དེ་འདྲ་གི་ཐོག་ལ་ཧ་ལས་པ་གི་ཉམས་མྱོང་ཆེན་པོ་ཡོད་མཁན་གྱི་སྲིད་དོན་གྱི་མི་སྣ་ཅིག་ཡིན་པ་དང་མཉམ་དུ་ཨ་ནི་ཅིག་ཆི་ཟེར་གི་རེད་ཁོ་ཚོང་པ་ཚོང་ལས་བྱེད་མཁན་དེ་འདྲ་ཅིག་ཡིན་པ། ལྷག་པར་དུ་ད་ལྟ་སྲིད་དོན་གྱི་རིག་གནས་ནང་ལོགས་ནས་དམིགས་བསལ་གྱི་གྲུབ་དོན་གྱི་རྣམ་གཞག་གནང་མཁན་ཟེར་གི་རེད་བ། ཐེ་ཨོ་རི་སི་ཊི་ལོ་ཡ་དེ་འདྲ་གི་ཐོག་ལ་ད་ཆི་ཟེར་གི་རེད་མཁས་པ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བུད་མེད་ཅིག་རེད་དེ་ཤག་དེ་དང་མཉམ་དུ་ལོ་མོ་རང་ཡིན་ན་ད་ཆི་ཟེར་གི་རེད་ཁོ་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་གི་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པ་ནང་ལོགས་ནས་ད་གྲགས་ཆེ་ཤོས་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ལོ་དུས་ཙམ་པ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་ལ་རྒྱབ་སྐྱོར་བྱེད་མཁན་ཆེ་ཤོས་དང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་དང་ཐག་ཉེ་ཤོས་ཀྱི་དམིགས་བསལ་གྱི་ད་ལྟ་གི་ཨ་མི་རི་ཀ་གི་སྲིད་དོན་མི་སྣ་ནང་ལོགས་ནས་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། ཐག་ཉེ་ཤོས་ཀྱི་མི་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལོ་མོ་རང་ཡིན་ན་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་གི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་གི་ད་བསྒྲགས་སྟངས་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་ཟེར་རྒྱུ་དེ་ཨང་དང་པོ་འཛིན་དགོས་རྒྱུ་དང་ཨ་མི་རི་ཀ་ཟེར་རྒྱུ་དེ་ཨ་ནི་ཅིག་སླར་ཡང་རླབས་ཆེན་གྱི་རྒྱལ་ཁབ་འཛུགས་སྐྲུན་བྱེད་རྒྱུ་ཟེར་རྒྱུ་རེད་བ། ད་དེ་ཁོ་རང་ཚོ་འབོད་སྒྲ་རེད་ནི་རེད། America First ཡང་ན་ Make America Great Again ལོ་ཡ་ད་འདི་ཚོ་ཡིན་ན་ཁོ་རང་ཚོ་གི་ཁོ་རང་ཚོ་ཟེར་ན་ཌོ་ནལ་ཊམ་ཕི་གི་ཡོངས་གྲགས་ཀྱི་ཁོ་རང་གི་སྲིད་འཛིན་གྱི་ད་ཅིག་འོས་བསྡུ་གི་བསྒྲགས་སྟངས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་འདིའི་བསྒྲགས་སྟངས་འདི་སྤེལ་ནས་ཁོ་རང་ཅི་ཟེར་གི་རེད་ཁོ་རྒྱལ་ཁ་ཐོབ་རྗེས་ལ་ཨ་ནི་ཅིག་འདི་དངོས་སུ་ལག་བསྟར་བྱེད་ཡག་གི་འགོ་མང་པོ་བཙུགས་ནས་དེ་ནས་ད་ཨ་མི་རི་ཀ་ནང་ལོགས་ཙམ་མ་ཟད་པའི་གི་འཛམ་བུ་གླིང་ཡོངས་ལ་ཧ་ཅང་གི་ད་ཅིག་དགེ་སྐྱོན་གཉིས་ཀ་གི་ཐོག་ནས་བརྡབ་གསིག་ཆེན་པོ་ཅིག་བཟོས་ཡོད་པ་དེ་ང་ཚོ་ཚང་མ་གི་མཐོང་མཐོང་རིག་བསྡད་པ་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དེ་འདྲའི་གི་ད་ཨ་མི་རི་ཀ་གི་སྲིད་འཛིན་གྱི་བསྒྲགས་གཏམ་སྤེལ་རྒྱུ་འདི་གི་ཐོག་ལ་རྒྱབ་སྐྱོར་ཧ་ལས་པ་གི་ཚད་མཐོན་པོ་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་འདུག་མོ་རང་། དེ་དང་མཉམ་དུ་ལོ་མོ་རང་ཡིན་ན་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་སྲིད་འཛིན་ཁོ་རང་དང་ཨ་ནི་ཅིག་མར་འོག་གི་ཁོ་རང་ཚོ་གི་སྤྱི་མཐུན་ཚོགས་པ་གི་མི་སྣ་དེ་ཚོ་གི་བར་ལ་ཡར་མར་ལན་བྱེད་མཁན་ཟེར་ན་རེད། ཡང་ན་འབྲེལ་མཐུད་བྱེད་མཁན་ཟེར་ན་རེད། གཙོ་བོ་དེ་བུད་མེད་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་མ་ཟད་པའི་གི་2024ལོ་ལ་ཨ་མི་རི་ཀ་ནང་ལོགས་ནས་སྲིད་འཛིན་གྱི་འོས་བསྡུ་ཆེན་མོ་འགྲོ་སྐབས་སུ་ལས་ཀྱང་ཕར་ཕྱོགས་ཀྱི་དམངས་གཙོ་ཚོགས་པ་གཙོ་བོ་དེ་ཇོ་བྷའི་ཌེན། ད་དེ་ཚོ་གི་ཐོག་ལ་རྦད་དེ་ཁ་གཏད་མཐའ་གཅིག་ཏུ་བཅག་ནས་རྦད་དེ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱི་བསྒྲགས་གཏམ་སྤེལ་བའི་ཁོ་རང་ཚོ་གི་ཞྭ་མོ་མང་པོ་ཅིག་བཟོས་ས་དེ་ཚོ་རྦད་དེ་ད་ཅིག་གཡུག་མཁན། ད་ ད་གཙོ་བོ་གཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་ཆི་ཟེར་གི་རེད་གོ་ཅིག་བཞི་པ་དེ་ག་རེ་རེད་ཟེར་ཙམ་པ། ད་མོ་རང་ཡིན་ན་ད་ལྟ་ཆི་ཟེར་གི་རེད་འཐུས་མི་སྐབས་འདྲ་མ་སོང་ན་གསུམ་པ་དེ་ཡིན་པ་ཅིག་དེ་འདྲ་ཅིག་བཤད་གི་འདུག་དེ་2021ནས་བཟུང་མོ་རང་ཨ་ནི་ཡ་འཐུས་མི་སླེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་གི་མོ་རང་གི་དུས་ཡུན་དེ་འདྲ་ཡིན་ན་ད་གསུམ་པ་ཅིག་ཡིན་པའི་གི་དེ་འདྲ་བཤད་དུས་འདུག་ཁོ་རང་ཚོ་ནང་ལོགས་ད་བརྒྱུད་རིམ་ཡང་དེ་འདྲ་ཡོད་ས་རེད། དེ་སྲིད་འཛིན་གི་དུས་ཡུན་དང་དེ་རྒྱུན་གི་ཁོ་རང་ཚོ་གི་མངའ་སྡེ་སོ་སོ་གི་དུས་ཡུན་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་ནང་ལ་བརྩི་ཡོང་དུས། དེ་འདྲ་ཅིག་རེད་ནས་དུས་ཨ་ནི་མོ་རང་འདྲ་ཡིན་ན་ད་ཨ་མི་རི་ཀ་གི་སྤྱི་ཚོགས་ནང་ལོགས་ལྷག་པར་དུ་ད་ལྟ་ཨ་མི་རི་ཀ་གི་གཞུང་འཛིན་ཚོགས་པ་སྤྱི་མཐུན་ཚོགས་པ་འདི་ནང་ལོགས་ནས་ཧ་ཅང་གི་གལ་གནད་ཆེ་བའི་གི་ད་མི་སྣ་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་དང་ཨ་ནི་ཅིག་དམིགས་བསལ་གི་ཌོ་ནལ་ཊམ་ཕུ་གི་ད་ལྟ་གི་སྲིད་གཞུང་དེ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཕུ་དང་ཧ་ཅང་གི་ཐག་ཉེ་བའི་གི་མི་སྣ་གཅིག་ཡིན་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་འོ་ན་དེ་འདྲའི་གི་ཐག་ཉེ་བོ་དང་དེ་འདྲའི་གི་ཆི་ཟེར་གི་རེད་ཅིག་དམིགས་བསལ་གི་རྒྱབ་སྐྱོར་ཆེན་པོ་བྱེད་མཁན་ཅིག་ཡིན་ན་དེ་གནས་ཚུལ་དེ་མོ་རང་རྩ་དགོངས་ཞུ་དགོས་ཡ་དེ་འདྲ་གི་རྒྱུ་མཚན་ག་བ་ཅིག་ལ་ཐུག་འདུག་ཟེར་དུས་ཙམ་པ་ག་བ་ཅིག་ལ་ཐུག་འདུག་ཨ་ནི་ད་ལྟ་ཌོ་ནལ་ཊམ་ཕུ་དང་མཉམ་དུ་ཁ་གཏད་འགལ་ཟླ་ཆགས་དགོས་ཡ་དེ་རྒྱུ་མཚན་ག་རེ་ཅིག་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་གི་ཐོག་ནས་བཤད་ཡོང་དུས་གཙོ་བོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་ནང་ལོགས་སྔོན་མ་ནས་བཟུང་ཟླ་བ་མང་པོ་ནང་དམིགས་བསལ་གི་རྙོག་གླེང་ཆེན་པོ་ཅིག་ཆགས་བསྡད་རྒྱུ་ཆི་རེད་ཟེར་ན་ཨ་མི་རི་ཀ་གི་ད་ལྟ་གི་རྙོག་དྲ་ཧ་ཅང་ཆེ་བའི་གི་ད་རྩོད་གཞི་ཡོད་པའི་གི་མི་གཅིག་དེ་ཡིན་ན་ཇེ་ཧྥི་རི་ཨེབ་སི་ཐན་ལབ་ཡག་གི་མི་གཅིག་འདུག་བ། འདི་འདྲ་ཡིན་ན་ད་གཙོ་བོ་དེ་བུད་མེད་དེ་ཚོ་ལ་རྦད་དེ་ཆི་ཟེར་གི་རེད་གོ་ཅིག་བཙན་གཡེམ་བྱེད་རྒྱུ་དང་ད་དེ་བཞིན་གི་ཨ་ནི་ཅིག་མི་ཚོང་རྒྱབ་རྒྱུ་གི་དེ་འདྲ་གི་མི་གཅིག་ཡིན་ས་རེད། ད་ཁོ་ཕྱུག་པོ་ཡིན་པ་བྱས། ད་ནི་སྒོར་མོ་མང་པོ་ཡོད་དུས་སྒོར་མོ་མང་པོ་དེ་ཚོ་བེད་སྤྱོད་གཏོང་དེ་ནི་ལོག་སྤྱོད་བྱས། མི་ལ་མཐོང་ཆུང་གཏོང་རྒྱུ་དང་ལྷག་པར་དུ་བུ་མོ་ཆུང་ཆུང་མང་པོ་ལ་བཙན་གཡེམ་གཏོང་རྒྱུ་གི་དོན་རྐྱེན་མང་པོ་བྱུང་བའི་གི་དེ་འདྲ་གི་མི་ཧ་ལས་པ་གི་ཉེས་ཅན་ཅིག་ཡིན་པའི་དེ་འདྲ་གི་རྙོག་དྲ་ཆེན་པོ་ཅིག་སྔོན་མ་ཨ་མི་རི་ཀ་ནང་ལོགས་ད་སྔོན་མ་ནས་བཟུང་གནས་ཚུལ་དེ་ད་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཌོ་ནལ་ཊམ་ཕུ་དང་ད་ལྟ་གི་མི་དེ་གཉིས་དཔེ་གྲོགས་པོ་ཧ་ལས་པ་གི་ཡིན་པ་དེ་འདྲ་ཅིག་བཤད་འདུག་མི་འདུག་དེ་བཤད་པ་ཙམ་མ་རེད། དཔེ་གི་སྔོན་མ་གི་ཁོ་གཉིས་ཀྱི་མཉམ་དུ་འགྲོ་བསྡད་ས་དང་ཅིག་དེ་འདྲ་གི་བརྙན་ཐུང་དེ་འདྲ་མང་པོ་ཅིག་མཐོང་རྒྱུ་འདུག་བ། དེ་ཡིན་ཙམ་པ་དེ་ཚོ་ནང་ལོགས་ལ་ལྟ་འོང་དུས་ཁོ་གཉིས་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་གྲོགས་པོ་འཆམ་པོ་ཡིན་པའི་གི་གནས་ཚུལ་གསལ་པོ་ཅིག་རེད་བསྡད་པ་མ་ཟད། ད་ལྟ་ཇེ་ཧྥི་རི་ཨེབ་སི་ཐན་ལབ་ཡ་འདི་གི་ཆི་ཟེར་གི་རེད་ཁྲིམས་འགལ་གི་ལས་ཀ་མང་པོ་བྱས་པ་དེ་དང་མཉམ་དུ་ལས་ཌོ་ནལ་ཊམ་ཕུ་དེ་ཡི་ནང་ལོགས་ཚུད་ཡོད་པའི་གི་གནས་ཚུལ་མང་པོ་ཅིག་གླེང་སློང་ཧ་ལས་པ་གི་ཤུགས་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་མི་འདུག་དེ་ཡིན་དུས་ཙམ་པ་ད་ཉི་མ་ཁ་ཤས་ཀྱི་གོང་ལ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ལ་དེ་དེའི་གི་ད་གསང་བའི་གི་ཆི་ཟེར་གི་རེད་ཅིག་ཡིག་ཆ་མང་པོ་ཅིག་སྟབས་ཀྱིས་ད་ལྟ་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་བདེ་སྲུང་བདེ་སྲུང་མ་རེད་གོ་ད་ཁྲིམས་ཁང་ནང་ལོགས་ལ་ཉར་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མ་ཡོངས་ཁྱབ་ཀྱི་གསལ་བསྒྲགས་མ་བྱས་པ་ད་དེ་གླེང་སློང་མང་པོ་ཅིག་ཆགས་འོང་དུས། དེ་ཡིན་ཙམ་པ་ད་དེ་མ་ཡོངས་སུ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་བཏང་དགོས་དང་མི་དགོས་ཀྱི་ཐོག་ནས་ཁོ་རང་ཚོ་འོས་བླུགས་འོང་དུས་ཉི་མ་ཁ་ཤས་གོང་ལ་ཨ་ལས་ཨ་མི་རི་ཀ་གྲོས་ཚོགས་ནང་ལོགས་ད་མང་ཆེ་བ་གི་འདི་ཡིག་ཆ་ཚང་མ་ད་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་དགོས་ཟེར་ནས་དེ་འདྲ་གི་ཐག་གཅོད་བྱུང་ནས། ད་དེ་ཐག་གཅོད་བྱུང་ཚར་བའི་གི་རྗེས་ལ་དེ་ནས་བཟུང་ཉི་མ་30གི་ནང་ལོགས་ལ་ཨ་ནི་ཅིག་ད་ད་ལྟ་གི་རྙོག་གླེང་ཆེ་བའི་གི་ཇེ་ཧྥི་རི་ཨེབ་སི་ཐན་ལབ་ཡ་འདི་དང་འབྲེལ་བའི་གི་ཡིག་ཆ་ཚང་མ་དེ་དག་ཡོངས་ཁྱབ་ཀྱི་ཆི་ཟེར་གི་རེད་ཅིག་གསལ་བསྒྲགས་རྐྱང་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེའི་ནང་ལོགས་ནས་ད་ད་ལྟ་གི་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་འདྲ་ནང་བུད་མེད་འདི་ཡིན་པ་བཤད་བསྡད་ཀྱི་འདུག་བ། ད་ལྟ་མེ་ཇོ་རི་ཐེ་ལོར་ལབ་ཡ་འདི། འདི་ཡིན་ཙམ་པ་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ཌོ་ནལ་ཊམ་ཕུ་དང་ཁོ་གཉིས་བར་ལ་སྔོན་མ་ཁོ་གཉིས་ཧ་ལས་པ་གི་མཐུན་པོ་འཆམ་པོ་དྲང་པོ་ལངས་ཕྱོགས་གཅིག་དང་ཆི་ཟེར་གི་རེད་ཅིག་འགྲོ་ལུགས་གཅིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཡིན་ན་ཀྱང་ད་ལྟ་ད་རྦད་དེ་ཁ་གཏད་ཆེན་པོ་ཅིག་ཆགས་བསྡད་ཡོད་པའི་གི་གནས་ཚུལ་ཐོན་ས་དེ་གཙོ་བོ་འདིའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་མོ་རང་གི་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་དེ་ཌོ་ནལ་ཊམ་ཕུ་གི་རྣ་བར་མ་འགྲོ་ནས་དེའི་གི་རྒྱུ་མཚན་ལ་ཐུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་སྔོན་མ་ནས་རྙོག་གླེང་བྱས་ཀྱི་འདུག་ཌོ་ནལ་ཊམ་ཕུ་དང་འབྲེལ་བ་ཡོད་ཚུལ་བཤད་ཡོང་དུས་དེའི་གཅིག་ཤེས་ན་ཌོ་ནལ་ཊམ་ཕུ་ཁོ་དང་འབྲེལ་བ་ཡོད་པ་མོ་གི་ཤེས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་རྐང་བཙུགས་ནས་ཡང་དེ་འདྲའི་ཡིག་ཆ་དེ་ཚོ་གློད་དགོས་རྒྱུར་རྒྱབ་སྐྱོར་བྱས་པ། ཡང་མིན་ན་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་ནི་ཅིག་དེ་ཡིག་ཆ་གློད་པ་ཡིན་ན་ཌོ་ནལ་ཊམ་ཕུ་ལ་ཅིག་ཉེན་ཁ་ཆེན་པོ་ཅིག་ཆགས་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་འོང་དུས་དེའི་ད་ཅིག་མོ་རང་གི་ཌོ་ནལ་ཊམ་ཕུ་གི་ད་ལྟ་རྒྱབ་སྐྱོར་ཆེན་པོ་བྱེད་མཁན་ཅིག་ཡིན་པ་ལ་མ་ལྟོས་པ་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་རྒྱུ། ད་གང་ལྟར་དེ་འདྲ་གི་ཐོག་ནས་འགལ་ཟླ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས། ད་དེ་དེ་འདྲ་གི་རྒྱབ་སྐྱོར་བྱས་ནས་གནས་ཚུལ་དེ་ཐོན་པ་དང་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གིས་མོ་ལ་རྦད་དེ་ཁོ་རང་ད་ཚིག་རྩུབ་ཧ་ལས་པ་གི་སྡུག་ཅག་ལབ་རྒྱུ། དཔེ་འདྲ་ཆ་བཞག་ན་རྦད་དེ་རྒྱལ་ཚོང་པ་ཟེར་ཡ་གི་དེ་འདྲ་གི་ཐ་སྙད་བེད་སྤྱོད་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་ཚིག་རྩུབ་ཧ་ལས་པ་གི་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་ལ་མོ་རང་གི་ལན་ག་རེ་རྒྱག་གི་འདུག་ཟེར་ཙམ་པ་ད་མོ་རང་གི་ཕལ་ཆེར་ཤོག་གུ་40ཙམ་ཡོད་འཇོག་དེ་འདྲ་ཅིག་ཡ་དམིགས་བསལ་གི་མོ་རང་གི་རྩ་དགོངས་ཞུ་རྒྱུ་དང་འབྲེལ་བའི་ཐོག་ནས་ཡིག་ཆ་ཟེར་ན་མི་འདུག་སྙན་ཞུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་མི་འདུག་དེ་ཚོ་ནང་ལོགས་ལ་ཡིན་ན་མོ་རང་གི་གཙོ་བོ་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་ལྟ་ཡིན་ན་ཌོ་ནལ་ཊམ་ཕུ་དེ་ཆི་ཟེར་གི་རེད་བྱེད་ལུགས་ཤིག་དང་འདི་ཚོ་ཡིན་ན། ཧ་ལས་པ་གི་བུད་མེད་ནས་མཐོང་ཆུང་བྱེད་སྲོལ། ངོས་ལེན་བྱེད་མི་ཐུབ་ཡ་དེ་འདྲ་ཅིག་ཡིན་པ། ཨ་ནི་ད་ལྟ་ཡིན་ན་ཁོ་རང་ཧ་ལས་པ་གི་ཆི་ཟེར་གི་རོགས་ཅིག་འཁོན་འཛིན་ཅན་ཅིག་ཆགས་ཀྱི་ཡོད་པ། དེ་དང་མཉམ་དུ་ལ་མོ་གི་ཆེད་ལོག་འདུག་ཟེར་ན། ཨ་ནི་ད་ལྟ་ཇེ་ཧྥ་རི་ཨེབ་སི་ཊེན་ལབ་ཡ་འདིའི་གི་གནད་དོན་གཙོ་བོ་དེ་ཐུག་རྒྱུ་ད་བུ་མོ་མང་པོ་ལ་ཁོ་གི་དཔེ་མི་སྲིད་ཀྱི་སྡུག་ཅག་བཙན་གཡེམ་ལ་བྱས་པའི་གི་དེ་འདྲ་བྱས་པའི་གནས་ཚུལ་མི་འདུག་ད་རེས་མོ་རང་གི་བཤད་རྒྱུ་ནང་ལོགས་ལ་བལྟ་བ་ཡིན་ན་བུ་མོ་ལོ་14་ཅན་ཅིག་ལ་ཨ་ནི་ཁོ་གི་བཙན་གཡེམ་གཏོང་བ་མ་ཟད་པའི་གི་འདིའི་མི་ཚོང་རྒྱབ་རྒྱུ། Human traffic ལབ་ཡ་འདི་འདྲའི་མི་ཚོང་རྒྱབ་ནས་རྦད་དེ་ཧ་ལས་པ་གི་ཁྲིམས་འགལ་གི་བྱ་སྤྱོད་བཟང་སྤྱོད་དང་འགལ་བའི་གི་ལས་ཀ་སྡུག་ཅག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་དེ་འདྲའི་ཅིག་ལ་ཨ་ནི་རྒྱབ་རྩ་བྱས་ནས་ཕར་ཕྱོགས་བྱེད་མཁན་དེ་ལ་ཁ་གཏད་བཅག་མཁན་ཅིག་ལ་ཨ་ནི་ཅིག་རྒྱལ་ཚོང་པ་དང་ད་ཅིག་མི་འོས་པའི་གི་ཚིག་རྩུབ་དེ་འདྲ་ལབ་རྒྱུ་དེ་ཧ་ལས་པ་གི་ཐབས་སྡུག་རེད་ཟེར་ནས་མོ་རང་གི་སྐད་ཆ་དེ་འདྲ་བཤད་འདུག་དེ་ཡིན་ཙང་པ་མོ་རང་གི་ད་ལྟ་ཅིག་ཡིག་ཆ་དེ་མ་ཡོངས་སུ་ཕྱོགས་བསྒྲགས་གཏོང་དགོས་ཀྱི་རྒྱབ་སྐྱོར་བྱེད་ཀྱི་དོན་ཚན་ཡིན་ན་གཙོ་བོ་དེ་ལས་དྲང་བདེན་ལས་རྒྱབ་སྐྱོར་བྱེད་པ་ཅིག་རེད་མ་གཏོགས་པའི་གི་མིང་དང་ཐོབ་དང་གོ་ས་གྲོགས་གྲོགས་མོ་ཟེར་གྱི་དེ་ཚོར་རྩ་བ་ཉིད་ནས་མ་བལྟས་པའི་གི་ཡིན་པའི་གི་གནས་ཚུལ་དེ་གསལ་པོ་འདྲ་ཅིག་ཐོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་མོ་རང་གིས་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་མོ་རང་གིས་ཅི་བཤད་ཡོང་འདུག་ཟེར་ན་ཙམ་པ་ད་ལྟ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་ཡིན་ན་རྦད་ཁོ་རང་རྒྱལ་ཚོང་པ་ངོ་མ་དེ་ཁོ་ཆགས་ཀྱི་ཡོད་པ་མ་ཟད་པའི་ཁོ་ལ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ལ་ཅིག་ཞབས་ཞུ་སྒྲུབ་རྒྱུ་གི་ལྷག་བསམ་རྣམ་དག་རྩ་བ་ཉིད་ནས་མེད་པ། ལྷག་བསམ་རྣམ་དག་དེ་ཚོ་ཚང་མ་ཁོ་གི་མིང་དང་མཚན་དང་ད་ཐོབ་དང་གོ་ས་དེ་འདྲ་ལ་བཙོང་བཞག་པའི་གི་གནས་ཚུལ། ཨ་ནི་ལྷག་པར་དུ་བུ་མོ་ལ་ཆི་ཟེར་གི་རོགས་ཅིག་མཐོང་ཆུང་བྱེད་སྲོལ་འདི་འདྲ་བྱེད་རྒྱུ་དུས་རབས་འདི་འདྲའི་ནང་ལ་ཧ་ལས་པ་གི་མི་འོས་པ་དེ་རྩ་བ་ཉིད་ནས་ངོས་ལེན་མི་ཐུབ་ཡག་གི་གནས་ཚུལ་ཡིན་དུས། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་མོ་རང་ཅིག་མ་འོངས་པ་ལ་ཆི་ཟེར་གི་རོགས་ཅིག་འཐུས་མི་མི་ལོངས་རྒྱུ་ཟེར་ན་མི་འདུག་གང་ལྟར་ད་ལྟ་འཐུས་མི་གི་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཟེར་གི་རེད་བ། དེ་གཙོ་བོ་ཁ་གཏད་བཅག་རྒྱུ་དེ་ད་མོ་རང་ད་ལྟ་ཌོ་ནལ་ཊམ་ཕ་གི་ཕྱོགས་གཏོགས་ཀྱི་ཆི་ཟེར་གི་རོགས་སྤྱི་མཐུན་ཚོགས་པ་ནང་ལ་ཡིན་དུས་དེའི་ད་དེ་འདྲ་གི་ཁ་གཏད་གཅོག་ཡག་ཆེད་དུ་གཙོ་བོ་དེ་ཨ་ནི་ཁོ་རང་གི་སྲིད་གཞུང་འོག་ལ་ལས་ཀ་བྱེད་མི་འདོད་པ་ཟེར་ན་མི་འདུག་གང་ལྟར་དེའི་རྣམ་པ་འཚོལ་ཡག་གི་ཆེད་དུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་ཕ་གི་ཅིག་བཤད་ཡོང་ཟེར་ན་མོ་རང་རྩ་དགོངས་ཞུ་རྒྱུ་དེ་རྦད་དེ་ཧ་ལས་པ་གི་ཡག་པོ་ཨ་མི་རི་ཀ་ལ་གལ་ཆེན་ཡིན་ཚུལ། ད་དེ་རིགས་ཀྱི་བཤད་ནས་ཁོ་གཉིས་བར་ལ་འགལ་ཟླ་ཧ་ཅང་ཆེན་པོ་ཅིག་ཆགས་པ་དང་། ཨ་ནི་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་ཞིག་གི་མང་པོ་ཅིག་གི་ལབ་སྲོལ་ལ་བལྟ་བ་ཡིན་ན་ད་ཆི་ཟེར་གི་རོགས་ཅིག་ཁོ་རང་ཚོ་ཨ་མི་རི་ཀ་ནང་ལོགས་ནས་ད་ལྟ་གི་ཆི་ཟེར་གི་རོགས་ཅིག་འོས་བསྡུ་གི་དཀྱིལ་མ་འདྲ་ཅིག་དེ་འདྲ་གི་ཡོང་རྒྱུ་ཡོད་ས་རེད། ད་དེའི་ནང་ལོགས་ནས་ཅིག་བྱས་ན་ཨ་ནི་ད་ལྟ་གི་ཆི་ཟེར་གི་རོགས་སྤྱི་མཐུན་ཚོགས་པ་གི་འཐུས་མི་མང་པོ་གི་ཀུ་ཅོ་དེ་ཕར་ཕྱོགས་ཨ་ནི་དམངས་གཙོ་ཚོགས་པ་ལ་ཤོར་སྲིད་པ་དང་མཉམ་དུ་ཨ་མི་རི་ཀ་གི་ད་ལྟ་གི་སྲིད་གཞུང་དེ་འདྲ་ཡིན་ན་ཌོ་ནལ་ཊམ་ཕ་གི་ཅིག་སྤྱི་མཐུན་ཚོགས་པ་གི་བཟུང་རྒྱག་དུས་དེ་ལ་མ་འོངས་པ་ལ་ཅིག་ཉེན་ཁ་ཆེ་རྒྱུ་དང་། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་རྒྱུ་ལ་འདི་གི་ཅིག་བྱས་ན་ཅིག་རྐྱེན་ངན་པ་བཟོ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ལྷག་པར་དུ་ད་ལྟ་ཇེ་ཧྥ་རི་ཨེབ་སི་ཊེན་ལབ་ཡ་འདི་གི་ཡིག་ཆ་ཕྱིར་བསྒྲགས་ཀྱི་ཐོག་ནས་དེའི་ངོ་མ་བྱེད་རྒྱུ་ཌོ་ནལ་ཊམ་ཕ་དང་འབྲེལ་བའི་གི་ཁྲིམས་འགལ་གྱི་ལས་ཀ་དེ་འདྲ་ཡོད་པ་ཡིན་ན་དེ་ནི་ཧ་ལས་པ་གི་ད་ཨ་མི་རི་ཀ་ནང་ལོགས་དང་ལེན་ཆེན་པོ་ཆགས་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ནོར་ཤོག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།